གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་30པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་ཨ་ཁུ་སྟོན་པས་ཨ་ནི་བྱ་ལ་ཚ་རྒྱག་པ་ཟེར་དེའི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་བཤད་ཀྱི་ཡིན། ད་སྙན་པོ་ཞེ་དྲག་ཡོད་རེད། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། ཨ་ཁུ་སྟོན་པ་ནི་ཨ་ནི་གཏེར་སོ་དོད་ལ་ཡིན་མདོག་ཁ་བའི་ཨ་ནི་ཕོ་གསར་ཅིག་ཡིན་དུས་ཨ་ནི་མི་རྣམས་ཀྱི་ཡིད་དབང་འཕྲོག་གི་ཡོད་རེད་ད། མ་ཟད་ཨ་ཁུ་སྟོན་པའི་སྤྱང་གྲུང་དེ་ནི་ཨ་ནི་ཨ་བྲའི་སྤུ་གུ་གཉིད་སད་པ་ནང་བཞིན་ཡོད་རེད་ད། ཡིན་ན་ཡང་ཨ་ཁུ་སྟོན་པ་ཨ་ནི་འཚོ་གོས་སྐྱོ་བོ་སོང་ཙང་ཨ་ནི་གྱོན་གོས་ལ་ཨ་ནི་ཉི་མ་རྒྱ་ཤར་ཟེར་གི་འདུག་གྱོན་གོས་རལ་པ་ཉི་མ་རྒྱ་ཤར། གྱོན་གོས་རལ་པ་ཉི་མ་རྒྱ་ཤར་ཟེར་ན་ག་ས་ག་ནས་རེད་དེ། ཨ་ནི་ཨི་ཁུང་ཚང་མ་ཉི་མ་ཤར་གི་ཡོད་ར། འོ་དེ་ལ་ཡ། གྱོན་གོས་རལ་པ་ཉི་མ་རྒྱ་ཤར་གྱོན། ཨ་ནི་གྲོད་ཁོག་ག་དུས་ཡིན་ན་ལྟོགས་ལྷང་ལྷང་ངང་ནས་དཔེར་ན་མེ་ཏོག་ལ་ཆུ་མེད་པ་ནང་བཞིན་དཔེ་འཁུམས་ནས་འོ་དེ་འདྲ་ཅིག་ཡོད་རེད་ད། བྱས་ཙང་ཡང་ཉིན་གཅིག་ཨ་ཁུ་སྟོན་པ་ག་ས་ག་ལ་རྒྱུག་བྱས་ད་ཟ་ཡ་ཅིག་རག་ཡ་དང་འཐུང་ཡ་ཅིག་རག་ཡ་གི་ཐབས་ཤེས་འཐེན་པའི་སྐབས་ལ་ཡ། ལྷ་མོ་ཆེན་པོ་གཅིག་གི་བླ་བྲང་ཡོད་སར་སླེབས་པ་རེད་ད། བླ་བྲང་གི་ཨ་ནི་གཟིམ་ཆུང་ཡོད་ས་དེར་ཏག་ཏག་སླེབས་པ་རེད་ད། ཨ་ཁུ་སྟོན་པས་དེ་ནས་ཡར་ལྟ་དུས་ཨ་ནི་གཟིམ་ཆུང་ཤེལ་ཕྲེང་ནང་ལ་ཡ་སྐུ་ཞབས་ལ་རྫིག་པོ་ཞེ་པོ་ཅིག་ཤ་རྒྱགས་པ། ཞིང་རས་དམར་ལ་སྐུ་གཟུགས་རིང་བ། གོས་ཆེན་གྱི་སྟོད་འགག་གྱོན་པ་ཞིག་འོ་ཡོད་པ་དེ་ག་ཨ་ནི་ཨ་ཁུ་སྟོན་པ་གཟིགས་བྱས་ཨ་ནི་ཨ་ཁུ་སྟོན་པ་ལ་ཡ་ག་ལེ་ལ་བལྟས་བྱས། ཝའི་ཝའི་ཝའི། ཁྱོད་ཀྱི་མིང་ལ་ག་རེ་ཟེར་གྱི་ཡོད། ཨ་ནི་ཁྱོད་ལ་ཕ་མ་ཡོད་དམ་མེད། ཁྱོད་ག་ནས་ཡིན་པ། ཟེར་སྐད་ཆ་དྲིས་པ་རེད་ད། དེ་ལ་ཡ་ཨ་ཁུ་སྟོན་པས་ཨ་ནི་ལན་ཚང་མ་ཡ་བརྒྱབ་པ་རེད་ད། རེ་རེ་བྱས་ནས། དེ་འདྲ་བརྒྱབ་ཙང་ཨ་ནི་སྐུ་ཞབས་ལགས་དེ་ཨ་ནི་ཨ་ཁུ་སྟོན་པ་ཡིན་མདོག་ཁ་པོ་མཐོང་བྱས། ཨ་ལས། བྱས་ན་ཁྱོད་ར་ང་ཚོའི་བླ་བྲང་དུ་ཡ་གསོལ་ཇ་ཞུ་མཁན་བྱས་ན་ག་འདྲ་འདུག་གླ་ཆ་ཞིག་ཀྱང་སྤྲད་ཆོག་འགྲིག་པ་འདུག་གས་ཟེར་ནས་དྲིས་ཡོད་ད། སྐབས་དེར་ཨ་ཁུ་སྟོན་པས་ལགས་ཐུགས་རྗེ་གནང་ལགས་ཐུགས་རྗེ་གནང་ཟེར་ནས་ཁས་ལེན་ཆ་ཚང་བྱས་བྱས་ཨ་ནི། ཉི་མ་དེ་ནས་བྱས་ཨ་ནི་ཨ་ཁུ་སྟོན་པས་བླ་བྲང་དེའི་ཨ་ནི་ཕྱག་མཛོད་ཁང་གི་ཇ་ཞུ་མཁན་བྱས་ནས་བསྡད་པ་རེད་ད། བྱས་ཙང་ཉི་མ་དེ་ནས་བྱས་ནས་ཨ་ཁུ་སྟོན་པའི་ལས་ཀ་དེ་ཨ་ནི་རྒྱུན་ལྡན་ཨ་ནི་གད་ཕྱིས་བྱས་བྱས་ཨ་ནི་གསོལ་ཇ་ཞུ་རྒྱུ་བྱས། ད་དུང་ཨ་ནི་གཉེར་པ་ལགས་ཀྱིས་ཨ་ནི་ལས་ཀ་ཙག་ཙིག་ག་རེ་བསྐུལ་ན་དེ་ཚོ་བྱེད་དགོས་ཀྱི་ཡོད་རེད་ད། ཨ་ནི་མཚམས་མཚམས་ལ་འགྲིག་མིན་བྱུང་ན་ཨ་ནི་ད་ག་རང་ཉར་བྱས་གཉེར་པ་ལགས་ཀྱིས་ཨ་ཁུ་སྟོན་པ་ལ་གཏད་ལྕག་བཏང་གི་ཡོད་རེད་ད། བྱས་ཙང་ཨ་ཁུ་སྟོན་པ་ནི་ཨ་ནི་ཞོགས་པ་ལངས་པ་ནས་བྱས་དགོང་མོ་མ་ཉལ་བར་ལ་ཡ་ཉི་ཤུ་དགུའི་ཁྱི་ལས་ཀྱི་བྲེལ་བ་ཆེ་བ་བྱས་བྱས་ལས་ཀ་ཚང་མ་གནང་དགོས་ཀྱི་ཆགས་ཡོད་རེད་ད། ཡིན་ནའི་ཨ་ཁུ་སྟོན་པ་ལ་ཨ་ནི་ལྟོ་ཆས་དེ་ནས་ཉི་མ་གཅིག་ལ་ཨ་ནི་རྩམ་པ་སྐྱོ་གང་བྱས་ཇ་དང་ཕོར་པ་གང་ཐོག་ལས་གནང་གི་ཡོད་མ་རེད་ད། བྱས་ཙང་རྒྱུན་དུ་ཨ་ཁུ་སྟོན་པས་གསོལ་ཇ་ཞུ་སྐབས་ཨ་ནི་གཉེར་པ་ལགས་ཀྱིས་ལྟ་ཞིབ་དམ་པོ་བྱས་བྱས་ད་ག་འདྲས་ཅིག་འདུག་བྱས་ནས་ཨ་ཁུ་སྟོན་པ་ལ་ཡ་ལས་ཀ་དང་སུན་པོ་ཞེ་པོ་བཟོ་གི་ཡོད་རེད་ད་གཉེར་པ་དེ་གིས། བྱས་ཙང་དེ་འདྲ་བྱས་ནས་ཨ་ནི་དུས་ཡུན་རིང་པོ་སོང་རྗེས་ཨ་ནི་ཉི་མ་གཅིག་ཨ་ཁུ་སྟོན་པས་ད་འདི་ནས་ཐོན་ཡག་གི་ཐབས་ཤེས་བྱེད་དགོས་འདུག་བསམ་ནས་ཨ་ནི་བསམ་བློ་ནང་ལ་ཨ་ནི་འཆར་གཞི་མང་པོ་སླེབས་བྱས་ཨ་མ་ཐོན་ན་འགྲིག་ས་མ་རེད་བསམ་པའི་སྐབས་ལ་ཨ་ནི་ཕྱག་མཛོད་ཁང་འདི་ནང་ལ་ཡ་ཨ་ནི་འདུ་འཛོམས་ཆེན་པོ་ཞིག་གནང་ཡ་ཡིན་པ་ད་དེ་གོ་སྐབས་བཟུང་དགོས་བསམ་པར་ལྟ་སྟེ། བྱས་ཙང་ཉིན་གཅིག་ཨ་ནི་ཕྱག་མཛོད་ཁང་དེ་ལ་འདུ་འཛོམས་ཆེན་པོ་ཅིག་བྱུང་དུས་ཨ་ནི་ཨ་ཁུ་སྟོན་པས་ཨ་ནི་གྲ་སྒྲིག་བྱས་བྱས། ཨ་ནི་ཇའི་ནང་ལ་ཡ་ཚྭ་སྦར་མོ་གང་ག་ལེ་ག་ལེ་བླུགས་བྱས། གྲལ་མགོ་ལ་བཞུགས་མཁན་དེ་ཚོ་ལ་ཡ་གསོལ་ཇ་སྐྱོམ་སྐྱོམ་རྩ་བ་ནས་མ་བྱས་པ་བྱས་ག་ལེ་ཐེངས་མ་རེ་ཞུས། ཡོང་དུས་གྲལ་དཀྱིལ་དེ་ལ་སླེབས་དུས་ཨ་ནི་སྐྱོམ་སྐྱོམ་གཅིག་བྱས་བྱས་ཨ་ནི་ཞུས། མ་གྲལ་གཞུག་དེ་ལ་སླེབས་དུས་སྐྱོམ་སྐྱོམ་ཡག་ཐག་ཆོད་བྱས་ནས་ཞུས་པ་རེད་ད། བྱས་ཙང་སྐབས་དེར་ཡང་གྲལ་མགོ་ལ་བཞུགས་པའི་ཨ་ནི་སྐུ་ངོ་དང་ཕྱག་མཛོད་ཁོང་ཚོས་ག་རེ་གསུངས་པ་རེད། དེ་རིང་གསོལ་ཇ་དེ་ལ་ཡ་ཚྭ་ཞན་འདུག་ག་ག་འདྲ་རེད། ཚྭ་ཞན་འདུག་ག་ཟེར་གསུངས་པ་རེད་ད། དེ་འདྲ་ལབ་དུས་གྲལ་དཀྱིལ་ལ་ཨ་ནི་གསོལ་དཔོན་དང་དཔོན་རིགས་ཆུང་བ་དེ་ཚོས། འོ་དེ་ལ་དེ་རིང་གསོལ་ཇ་དེ་ཚྭ་ཏག་ཏག་རེད་ཤག་ཚྭ་ཏག་ཏག་རེད་འདུག་ད་ཞིམ་པོ་ཞེ་དྲག་འདུག་ཟེར་ནས་ཡང་ཁོ་ཚོས་འདི་འདྲ་གསུངས་པ་རེད་ད། དེ་ནས་གྲལ་མཇུག་ལ་བཞུགས་མཁན་ཚོས་ཨོ་ད་གསོལ་ཇ་དེ་ཚ་པོ་རེད་འདུག་ཚ་པོ་རེད་ཤག་ཟེར་ནས་གསུངས་པ་རེད་ད། དེ་ནས་གྲལ་གྱི་མཐའ་མ་ལ་དེ་ཉིད་ཨ་ནི་སྤྱི་དཔོན་དང་དེ་ཚོས་ཨ་ནི་ཇ་དེ་རྦད་དེ་ཚ་པོ་ཚ་རྐྱང་རེད་ཤག་བཏུང་ཉན་པ་ཅི་ཡང་མི་འདུག་ཟེར་བྱས་ནས་ཕན་ཚུན་སྐད་ཆ་འདྲ་མ་འདྲ་བཤད་རེ་ཐུག་པ་རེད་ད། བྱས་ཙང་ཨ་ཁུ་སྟོན་པས་གོ་སྐབས་དེ་བཟུང་བྱས་ཨ་ནི་མགོ་སྒུར་སྒུར་བྱས་ལྕེ་ན་ག་བྱས་ཨ་ནི་མགོ་ལ་ཕུར་ཕུར་འདྲ་ཞིག་བཏང་ག་བྱས་བྱས། སྐུ་ངོ་རྣམ་པས་དགོངས་པ་ཡག་པོ་བཞེས་རོགས་གནང་། དགོངས་པ་ཡག་པོ་བཞེས་རོགས་གནང་། དེ་རིང་ཨ་ནི་འདི་གར་གསོལ་ཇ་ཇ་གྲ་ཁང་ལ་ཡ། གསོལ་ཇ་མི་འདྲ་བ་སྣ་ཁ་བཞི་ཐོན་སོང་། བྱས་ཙང་དེ་ནི་ཨ་ནི་མི་གཅིག་ལ་ཡ་དབྱིབས་མི་འདྲ་བ་བཞི་འདུག་གསུང་བ་དང་གཅིག་པ་རེད། དོན་དག་ངོ་མ་ལ་ཡ་གཡོག་ངན་ང་ད་སྡོད་གནང་གི་ཡོད་མ་རེད། དེ་མེད་ན་ཨ་ནི་ཇ་སྣོད་གཅིག་ལ་ཡ་ཇ་སྣ་ཁ་བཞི་ག་འདྲས་སེ་ཐོན་གི་རེད། སྔ་མ་བོད་ཀྱི་གཏམ་དཔེ་ལ་ཡ་ཁྱི་བདག་པོས་མ་བསྟོད། གྲོང་ལ་འཁྱམས་ཟེར་བ་དེ་ནང་བཞིན་མ་རེད་པས་ལགས་ཞེས་ནས་ཞུས་པ་རེད་ད། དེ་ནས་ཨ་ཁུ་སྟོན་པས། གཡོག་ངན་དཔོན་གྱིས་མ་བསྟོད་ན། གླ་རྩིས་ཞུས་ཏེ་ལོག་ནས་འགྲོ་བྱས་ནས་ད། ལོག་རྒྱུ་ཡིན་ཐུགས་རྗེ་ཆེ་ཞུས་པ་རེད་ད། བྱས་ཙང་སྐབས་དེར་དེ་ལ་བཞུགས་པའི་ཡ་བླ་བྲང་གི་ཕྱག་མཛོད་ལ་སོགས་པའི་ཨ་ནི་མགོ་མཇུག་བར་གསུམ་གྱི་བཞུགས་གྲལ་ལ་བཞུགས་པའི་མི་ཚོ་ཚོས་ཨ་ཁུ་སྟོན་པའི་སྐད་ཆ་དེ་ལ་ཡ་ཅི་བཤད་འདི་བཤད་མེད་པར་འདུག་བྱས་ནས་ལུས་པ་རེད་ད། ཨ་ཁུ་སྟོན་པས་སྐབས་དེ་དང་བསྟུན་ནས་ཨ་ནི་ག་རེ་ཞུས་ཡོད་རེད། དེ་རིང་འདིར་འཛོམས་པའི་ཨ་ནི་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ང་ཚོའི་བླ་བྲང་ཆེན་པོའི་མཚན་སྙན་ཡོངས་སུ་གྲགས་པའི་ཆེད་དུ་ཡ། ཕྲན་ལ་ཨ་ནི་གཉེར་ཚང་ནང་ནས་མར་ཏང་ཞིག་དང་འབྲུ་མཛོད་ནང་ནས་འབྲུ་དོ་པོ་ཁ་ཤས་ཅིག་གཡོག་ལ་གནང་སྐྱོང་ཡོང་བ་ཞུ་ཟེར་ནས་ཞུས་པ་རེད་ད། དེ་འདྲ་ཞུས་ད་ཨ་ནི་ཕྱག་མཛོད་ཁོ་ཨ་ནི་ཨ་ཁུ་སྟོན་པའི་སྐད་ཆ་དེ་རྣ་བར་འགྲོ་བྱས། ཨོ་ཨོ་ཨོ། གཉེར་པ་ལགས། ད་ག་རང་བྱེད། ཨ་ཁུ་སྟོན་པ་ལ་ད་ག་རང་སྤྲད་ཨ། བྱས་ཙང་དེ་འདྲ་སོང་ཙང་ཨ་ནི་སྐབས་དེར་ཨ་ཁུ་སྟོན་པ་ལ་ཨ་ནི་འབྲུ་དོ་པོ་གཉིས་དང་ཨ་ནི་མར་མར་ཏང་ཅིག་ཁྱེར་ནས་ནང་ལ་ལོག་རྒྱུ་བྱུང་བ་རེད་ད། ཨ་ཁུ་སྟོན་པས་འབྲུ་དོ་པོ་གཉིས་དེ་དང་ཨ་ནི་མར་མར་ཏང་དེ་ཁོ་རང་དང་འདྲ་བའི་དབུལ་ཕོངས་ཚང་མ་ལ་ཡ་བགོ་བཤའ་བརྒྱབ་བྱས་སྐྱིད་པོ་བྱས་ནས་བསྡད་ར་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།